དེ་རིང་འབྲེལ་ཡོད་མང་པོ་ཞིག་གིས་བསྐུལ་བའི་ངོ་བྱས་ནས་ནང་ཆོས་དང་འབྲེལ་བའི་ཚིག་ཁ་ཤས་ཤིག་ཞུ་ཡ་ཡིན། ང་རང་ཚོ་སྔོན་བསགས་བསོད་ནམས་ཀྱི་སྟོབས་ལས་བྱུང་བའི་ནོར་བུ་རིན་པོ་ཆེ་ལས་ལྷག་པའི་ནང་ཆོས་དེ། ཚེ་འདི་ཕྱི་གཉིས་ཀྱི་རེ་བ་བཅོལ་ས་བཟང་ཤོས་དེ་ཆགས་བསྡད་ཡོད་རེད། ཚེ་འདི་གཅིག་པུ་ལ་བསམ་བློ་བཏང་ན་ཡང་། ནང་བསམ་བློ་གཏོང་ཕྱོགས་ཀྱི་སྒོ་ནས་སེམས་ནང་ལ་བདེ་སྐྱིད་བསྐྲུན་ཐུབ་པ་དང་སེམས་ཀྱི་དཀའ་ངལ་ཐམས་ཅད་སེལ་ཐུབ་ཀྱི་ཡོད་རེད། ཕྱི་དངོས་པོ་ཡར་རྒྱས་གཏོང་ཕྱོགས་ཀྱི་སྒོ་ནས་རང་གཞན་གཉིས་ཕན་གྱི་བྱ་བ་མང་པོ་ཅིག་བྱེད་ཐུབ་པ་ཅིག་ཡིན་དུས། འགྲོ་བ་ཀུན་ལ་བདེ་སྐྱིད་འབྱུང་གནས་དང་ཕྱི་མའི་འདྲེན་པ་ཆེན་པོ་ལམ་ཡག་ཤོས་དེ་ཆགས་བསྡད་ཡོད་རེད། ང་རང་ཚོ་སོ་སོ་ལ་ནང་བསྟན་རྩ་ཆེན་པོ་རིན་ཐང་དང་བྲལ་བ་ཞིག་ཡོད་བསྡད་པ་དེ། དད་པ་ཟེར་ན་རེད། གུས་ཞབས་དང་ལྷག་བསམ་ཆེན་པོས་གཅེས་སྤྲས་བྱས་ནས། ནང་ཆོས་ལ་གོ་རྟོགས་དང་ནང་ཆོས་ལ་ཉམས་ལེན་ཡག་པོ་ཡོང་ཐབས་བྱེད་དགོས་ཡ་དེ་ང་རང་ཚོ་སྐྱ་སེར་ཕོ་མོ་སུ་འདྲ་ཅིག་ཡིན་ན་ཡང་ཁྱད་པར་མེད་པའི་ཐོག་ཏུ་ལག་ལེན་བསྟར་དགོས་ཡ་དེ་དཔེ་མི་སྲིད་པའི་གནད་འགག་ཆེན་པོ་ཞིག་རེད་འདུག་ཡིན་ན་ང་རང་ཚོ་དེང་སང་སྤྱི་ཚོགས་ནང་ལ་ནང་ཆོས་ཀྱི་དོན་དག་གནད་འགག་དེ་ཚོ་ཧ་མ་གོ་བ་དང་། ཧ་གོ་ན་ཡང་སྣང་མེད་དུ་བཏང་བཞག་པའི་གི་སྐྱོན་ཆ་མང་པོ་ཡོད་བསྡད་འདུག་ང་ནང་པ་ཡིན། ང་ཆོས་པ་ཡིན་ཅིག་བཤད་ན་འདྲ་མ་བཤད་ན་འདྲ། བྱེད་མཁན་ཅིག་འཕྲད་ཡོང་ན་དེ་དུས་ཆོས་ཉམས་ལེན་བྱེད་མཁན་རེད་འདུག་མི་འདུག་ཧ་གོ་ཐུབ་ཀྱི་ཡོད་རེད། དཔེ་མཚོན་ཙམ་ཅིག་བསྟན་བཞག་པ་ཡིན་ན། ཁམས་གསུམ་འཁོར་བ་ལ་གནས་པའི་སེམས་ཅན་ཐམས་ཅད་ང་རང་གི་ཕ་མ་མ་བྱས་པ་གཅིག་ཀྱང་མེད། དེ་དག་ཐམས་ཅད་ལས་དང་ཉོན་མོངས་པའི་དབང་གིས་སྡུག་བསྔལ་ཆེན་པོ་མྱོང་བཞིན་པ་རེད། དེ་རྣམས་སྡུག་བསྔལ་ལས་གྲོལ་བར་ཤོག་ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། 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 མི་གཏོང་ད་ད་དེ། ད་ད་ཧ་རེ་རེ་རེ། ད་ཧ་རེ། རེ་ཆ་ཆུ་ཆི་ཀེན། ལས་ཀ་འདི་ཅེ་རེ་ཁ་དོན་ན་ཅོ། ཀ་ཡི་དེ་ཕ་ཅག་ད་ཁ་རེ་ཕ་ཤོ། ཧ་ད་དེ་རེ་ད། ཨོ་བྱས་ཙང་། འདི་འདྲ་བྱས་ནས་ཁ་ནས་འདོན་ཡག་དང་ལག་ལེན་བསྟར་ཡག་གཉིས་ཀ་ཆ་མ་ཚང་བ་ཞེ་དྲག་ཆགས་འགྲོ་གི་ཡོད་རེད། ནང་ཆོས་དེ་ང་རང་ཚོ་གི་སྤྱི་ནོར་ཟེར་ན་རེད་ད། ཐུན་མོང་ལ་དབང་བ་ཞིག་རེད་མ་གཏོགས། གྲྭ་པ་དང་བཙུན་མ་དང་བླ་སྤྲུལ་ལྟ་བུ་ཁ་ཤས་ཅིག་གིས་བདག་དབང་བྱས་བཞག་པ། འོ་དེ་དག་གིས་མ་གཏོགས་གཞན་གྱིས་སྒྲུབ་མི་ཆོག་པ་མི་ཐུབ་པ་དེ་འདྲ་རྩ་བ་ཉིད་ནས་མ་རེད། ཡང་དེང་སང་ཁ་ཤས་ཅིག་གིས་གྲྭ་པ་རྫུན་མ་དང་བླ་མ་རྫུན་མ་རེ་གཉིས་ཀྱི་སྤྱོད་པ་ངན་པ་ཅིག་མཐོང་ཡོང་དུས། ད་ང་ནས་ནང་ཆོས་ལ་དད་ལོག་སྐྱེས་སོང་དེ་འདྲའི་ལབ་ཡ་དེ་འདྲ་མཐོང་ཡ་འདུག་ད་དེ་འདྲའི་རིགས་དེ་ཆོས་དང་གང་ཟག་གཉིས་ཀྱི་ཁྱད་པར་ཕྱེ་མ་ཐུབ་པའི་སྐྱོན་རེད་ཤག་དེ་འདྲའི་བསམ་མཁན་ནང་པ་ཚོས་རང་ཉིད་ལ་ནང་ཆོས་དར་སྤེལ་བཏང་ཡག་དང་ནང་ཆོས་ལ་བརྩི་སྲུང་བྱེད་རྒྱུ་ཡི་འགན་ཡོད་པ་ཧ་མ་གོ་བའི་སྐྱོན་རེད་དྲན་གྱི་ཡོད། དེང་སང་འཛམ་བུ་གླིང་ནང་ལ་བློ་ཤེས་རབ་དང་ལྡན་པའི་མཁས་པའི་དབང་པོ་མང་པོ་ཞིག་གིས་ནང་ཆོས་དེ་ཞི་བདེ་གི་རྒྱུ་ལྟ་བུ་ངོས་འཛིན་གྱི་ཡོད་རེད། ཡང་ཞི་བདེ་ཟེར་དུས། འགྲོ་བ་མིའི་རིགས་གཅིག་པུ་གི་བདེ་འཇགས་དང་བདེ་སྐྱིད་ཞིག་ལ་ངོས་འཛིན་མཁན་དེ་འདྲ་མང་པོ་ཡོད་དེ་རེད། ཡིན་ན་ཡང་ང་རང་ཚོས་ནང་ཆོས་ལ་གོ་རྟོགས་ཡོད་མཁན་ཚོས་ཞི་བདེ་ཟེར་དུས་མི་རིགས་གཅིག་པུ་མ་ཡིན་པ། མིས་མཚོན་པའི་འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་ཀྱི་བདེ་འཇགས་དང་བདེ་སྐྱིད་ཞིག་ལ་ངོས་འཛིན་གྱི་ཡོད་རེད། འོ་དེ་གཉིས་ཀྱི་ཁྱད་པར་ཆེན་པོ་ཅིག་ཡོད་དེ་རེད། དེ་འདྲའི་གི་ལྟ་གྲུབ་བཟང་པོ་རྒྱུན་འཛིན་མཁན་དེ་ང་རང་ཚོ་རེད་དེ་ཡོད་རེད། ང་རང་ཚོ་མི་རིགས་གཞན་ཚོ་གི་བསོད་ནམས་ཆེན་པོ་ཞིག་དང་། ནང་ཆོས་ལ་གོ་རྟོགས་དང་ནང་ཆོས་ལ་ཉམས་ལེན་ཡག་པོ་རྐྱང་རྐྱང་བྱེད་བསྡད་མཁན་གྱི་མི་རིགས་ཅིག་མཐོང་གི་ཡོད་རེད། མི་རིགས་གཞན་ཚོས་ང་རང་ཚོ་མཐོང་ཆེན་པོ་ཅིག་བརྩི་གི་འདུག་དེའི་རྒྱུ་མཚན་དེ་དམ་པའི་ཆོས་ཀྱི་བྱིན་རླབས་དང་གཟི་བརྗིད་ཡིན་པ་བཤད་མ་དགོས་པ་རེད། སྤྱིར་བཏང་ཆོས་ཟེར་དུས་སེམས་བཅོས་སུ་རུང་བ། སེམས་མ་དུལ་བ་རྣམས་དུལ་བར་བྱེད་པའི་གི་ཐབས་ཀྱི་རྣམ་པ་ཞིག་ལ་ངོས་འཛིན་ཆོག་གི་རེད། ཡང་དེང་སང་མི་རིགས་གཞན་ཚོས་སྔོན་མ་ཧ་ལམ་ནང་ཆོས་ཀྱི་སྒྲ་ཙམ་གོ་མ་མྱོང་བ་དེ་དག་གིས་ང་རང་ཚོ་རྒྱུན་སྐྱོང་བའི་གི་ནང་ཆོས་ལ་དོ་སྣང་ཆེན་པོ་སྒོ་ནས་ཐོས་བསམ་སྒོམ་གསུམ་གྱི་ཉམས་ལེན་བྱེད་མཁན་མང་པོ་ཡོད་དེ་རེད། དེ་ང་རང་ཚོ་ད་ཕ་མ་ནས་རྒྱུན་སྐྱོང་བའི་གི་ནང་ཆོས་ལ་ཉམས་ལེན་བྱེད་དགོས་ངེས་ཤིག་རེད་བ། སྤྱིར་བཏང་ཉམས་ལེན་ཟེར་ན་རེད། དགེ་སྡིག་བླང་དོར་གྱི་སྐོར་ལ་སངས་རྒྱས་ཀྱིས་གདུལ་བྱ་ཡི་ཁམས་དང་མོས་པ་དང་མཐུན་པའི་གི་ཐབས་ལམ་མང་པོ་གསུངས་ཡོད་རེད། དེའི་ནང་ནས་ང་རང་ཚོ་སྤྱི་ཡོངས་ནས་ང་རང་ཚོ་ད་སྐྱ་སེར་ཕོ་མོ་སུ་འདྲ་ཅིག་ཡིན་ན་ཡང་ཉམས་ལེན་བྱེད་ཆོག་པའམ་ཉམས་ལེན་བྱེད་བདེ་ཤོས་གཅིག་དེ་ཡན་ལག་བདུན་པ་ཟེར་ཡ་དེ་རེད་དེ། དེ་དགེ་སྒྲུབ་སྡིག་སྦྱོང་བྱེད་པའི་ལམ་ཡག་ཤོས་ཅིག་རེད་དེ། དེ་འདྲ་ཡིན་དུས་ དེ་རིང་ཞུ་ཡ་གཙོ་བོ་དེ་ཡན་ལག་བདུན་པའི་གི་དོན་དག་དང་ཡན་ལག་བདུན་པའི་གི་ཉམས་སུ་བླང་སྟངས། རྒྱས་པ་བཤད་ན་ད་མང་པོ་ཞེ་དྲག་ཡོད་རེད་དེ། དེ་རིང་ངས་མདོར་བསྡུས་ནས་གོ་རིམ་བཞིན་དུ་ཞུ་གི་ཡིན། ཡན་ལག་བདུན་གྱི་ནང་ནས་དང་པོ་དེ་ཕྱག་འཚལ་བའི་ཡན་ལག་དེ་རེད། ཕྱག་འཚལ་ཟེར་དུས། ད་དོན་དག་རྡོག་རྡོག་ཞིག་ཞུས་བཞག་པ་ཡིན་ན། གུས་ཞབས་བྱེད་ཟེར་གྱི་ཡོད་རེད། ཕྱག་འཚལ་བ་ལ་ཡང་ང་རང་ཚོ་ལུས་ངག་ཡིད་གསུམ་གྱི་སྒོ་ནས་ཕྱག་འཚལ་ཡ་ཡོད་རེད། ཕྱིའི་ལུས་ཀྱི་ཕྱག་འཚལ་བའི་རྣམ་འགྱུར་དང་ཚང་མ་མཁྱེན་མཁྱེན་པ་རེད། ཡིན་ན་ཡང་། ཡུལ་ཁག་དང་མི་རིགས་སོ་སོའི་ལུས་ཀྱི་རྣམ་འགྱུར་བསྟན་སྟངས་མ་འདྲ་བ་མ་འདྲ་བ་ཡོད་རེད་དེ། ཡིན་ན་ཡང་དོན་ལ་ད་ཚང་མ་གཅིག་པ་རེད། ངག་གི་ངོས་ནས་ཕྱག་འཚལ་སྟངས་དེ། ཡུལ་དཀོན་མཆོག་གི་ཆེ་བའི་ཡོན་ཏན་བརྗོད་པའི་མཆོད་བསྟོད་ཀྱི་ཚིག་ལ་སོགས་པའོ་འདི་ཚོ་འདོན་པ་འདོན་ཡ་འདི་ཚོ་རེད་དེ་ཡོད་རེད། ཡིན་ན་ཡང་གཙོ་བོ་དེ་ང་རང་ཚོ་ཡིད་ཀྱི་སྒོ་ནས་སྒོམ་སྟངས་བྱེད་སྟངས་འདི་ཚོ་ཤེས་དགོས་ཡ་དེ་གལ་ཆེན་པོ་ཞིག་རེད་འདོད་འདུག་ཁོང་ཚོ་འདྲ་ཅིག་ཡིན་ན་འབད་བརྩོན་ཆེན་པོ་བྱས་ནས་འདོན་པ་འདོན་གྱི་ཡོད་རེད་དེ། ཡིན་ན་ཡང་ཁོང་ཚོ་ལ་དྲི་བ་འདི་འདྲ་དྲིས་ཡོང་དུས། གྲོགས་པོ། ཁྱེད་རང་འདོན་ཡག་གི་དོན་དག་དེ་ག་རེ་རེད། འདི་དག་ལ་དེ་ལྟར་འགྱུར་བ་དང་། གྲོགས་པོ། ཁྱེད་རང་ག་རེ་གི་ཆེད་དུ་འདོན་གི་ཡོད། གྲོགས་པོ། ཁྱེད་ཀྱི་འདོན་ཡག་དེ་ག་རེ་རེད། ད་ཁྱོད་རིན་པོ་དེ་ག་ལ་འོར་ད། ཡ་གྲོགས་པོ་ཅིག་ལབ་ད། དོན་དག་དེ་ག་རེ་རེད་ཅིག་ལབ་ད། འདོད་ཆགས་ཞེ་སྡང་གཏི་མུག་དཀོན་མཆོག་གསུམ་ད་དེ་ད་དེ། དེ་ག་རེ་ལབ་སོང་ད་དེ། ཨེ་གྲོགས་པོ། གྲོགས་པོ་ཅིག་ལབ་ད། ད་ཧ་གོ་མེད་འགྲིག་སོང་། ཧ་གོ་མ་སོང་། ད་དེ་དེ་འདྲ་བོ་མ་རེད་པས། ད་ང་ད་ཧ་གོ་མ་སོང་ད། འདི་འདྲ་ཞིག་ནི་ད་ཕྱག་འཚལ་ཡ་གཅིག་པོ་མ་རེད། ང་རང་ཚོ་འདོན་པ་ག་རེ་འདོན་ན་ཡང་འདོན་ཡ་དེ་ག་རེ་ཡིན་པ། འདོན་ཡ་དེ་དོན་དག་དེ་ཚོ་ག་རེ་ཡིན་པ། འོ་འདོན་ཡ་དེ་གང་ཆེད་དུ་འདོན་གྱི་ཡོད་པ། འོ་དེ་ཚོ་ཧ་གོ་དགོས་ཀྱི་རེད། དེ་ཧ་གོ་བའི་ཐོག་ཨིན་རྒྱལ་བའི་སྐུ་རྟེན་ལ་ཕྱག་འཚལ་བའི་སྐབས་སུ། ད་རྒྱུ་ས་དང་ཟངས་ལ་སོགས་པ་ལས་བཞེངས་པའི་སྐུ་འདྲ། སྐུ་འདྲ་དེ་ག་རང་ལ་ཕྱག་འཚལ་གྱི་ཡོད་བསམ་པ་མ་ཡིན་པ། སྐུ་འདྲ་དེ་གིས་ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་ཐམས་ཅད་མཚོན་གྱི་ཡོད་རེད། འོ་དེ་སངས་རྒྱས་དངོས་ཡིན་སྙམ་པའི་ཚོར་སྣང་དང་འབྲེལ་ནས། རང་ཉིད་ཀྱི་ད་ལུས་ངག་ཡིད་གསུམ་དང་བ་ཆེན་པོའི་སྒོ་ནས་ཕྱག་འཚལ་དགོས་ཀྱི་ཡོད་རེད། འདི་འདྲའི་ཕྱག་འཚལ་བ་ཡིན་ན་བསོད་ནམས་དཔག་ཏུ་མེད་པ་ཡོད་གསུངས་ཡོད་རེད། གཉིས་པ་དེ་མཆོད་པ་ཕུལ་བའི་ཡན་ལག་མི་ཁ་ཤས་ཀྱིས་ནམ་རྒྱུན་དཀོན་མཆོག་གི་རྟེན་ལ་མཆོད་པ་ཕུལ་བའི་སྐབས་སུ་སྐྱོན་ཆ་ཞིག་ག་རེ་ཡོད་རེད་ཟེར་ན། དཔེར་ན་ང་རང་ཚོ་མི་ཁ་ཤས་ཅིག་གིས་ནམ་རྒྱུན་དཀོན་མཆོག་གི་རྟེན་ལ་ཁ་བཏགས་ཕུལ་ཡ་དང་དངུལ་ལ་སོགས་པ་མཆོད་འབུལ་བྱེད་ཀྱི་ཡོད་རེད། ཡིན་ན་ཡང་སེམས་ནང་ལ་དྲན་པའི་དམིགས་ཡུལ་ག་འདྲ་ཅིག་ཡོད་རེད་ཟེར་ན། འོ་འདི་འདྲའི་གི་སྐྱོན་ཆ་ཡོད་དེ་རེད། ང་ལ་ཚེ་རིང་པོ་གནང་རོགས་གནང་། ང་ལ་ལོངས་སྤྱོད་ཆེན་པོ་ཡོང་བར་ཤོག་ངའི་བར་ཆད་སེལ་རོགས་གནང་ཞེས་སོ་སོའི་དོན་གཅིག་པོའི་ཆེད་དུ་སྨོན་ལམ་རྐྱང་རྐྱང་བཏབ། འོ་དེ་འདྲའི་གི་སྨོན་ལམ་ལ་བརྟེན་ནས་དོན་འགྲུབ་ཡ་ཁག་པོ་རེད་དེ། ང་རང་ཚོ་མཆོད་པ་ཕུལ་ཡའི་རྒྱུ་མཚན་དེ། རང་གཞན་གཉིས་ཀྱི་དོན་གཉིས་ཕུན་སུམ་ཚོགས་པ་སྒྲུབ་པའི་གི་རྒྱུ་བསོད་ནམས་བསགས་ཡ་ཆེད་དུ་མཆོད་པ་ཕུལ་གྱི་ཡོད་རེད། མཆོད་པ་ཕུལ་ས་དེ་ད་གོང་དུ་ཞུས་པ་ནང་བཞིན་ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་ཐམས་ཅད་ལ་མཆོད་པ་ཕུལ་གྱི་ཡོད་རེད། མཆོད་པ་ཕུལ་སྟངས་དེ། ད་རང་གི་མཆོད་རྫས་ག་རེ་ཕུལ་བ་ཡིན་ན་ཡང་རང་གི་ལག་ན་ཡོད་པའི་དངོས་པོ་གཅིག་པོ་མ་ཡིན་པ། འཇིག་རྟེན་ན་ཡོད་པའི་གི་ན་བཟའ་དང་མེ་ཏོག་དང་ཟས་སྙན་པའི་དབྱངས་ལ་སོགས་པ། མདོར་ན། རང་ཉིད་ཀྱི་ཡག་ཤོས་དང་རང་ཉིད་ཀྱི་དགའ་ཤོས་སུ་བརྩི་བའི་གི་དངོས་པོ་ཐམས་ཅད། འཇིག་རྟེན་ན་མེད་པའི་འཕགས་པ་བྱང་ཆུབ་སེམས་དཔའ་རྣམས་ཀྱིས་སྤྲུལ་པའི་ཚད་མེད་པའི་གི་མཆོད་རྫས་དམ་པ་རྣམས་ཀྱང་། སོ་སོའི་མདུན་གྱི་ནམ་མཁའི་ཁམས་ཐམས་ཅད་ལ་གྲངས་མེད་ཚད་མེད་གང་ཡོད་པ་དམིགས་ནས་མཆོད་པ་ཕུལ་དགོས་ཡོད་རེད། ཡན་ལག་བདུན་སྔ་མ་སྔ་མ་ལས་ཕྱི་མ་ཕྱི་མ་ཕན་ཡོན་ཆེ་ཡ། ཕན་ཡོན་ཟེར་ན་ད་དགེ་རྩ་ཆེ་ཡ་ཡོད་གསུངས་ཡོད་རེད། བྱས་ཙང་། ཕྱག་འཚལ་བ་ལས་མཆོད་པ་ཕུལ་བ་དེ་དགེ་རྩ་ཆེ་ཡ། མཆོད་པ་ཕུལ་བ་ལས་དེ་ཡན་ལག་ཕྱི་མ་ག་རེ་ག་རེ་ཡིན་ན་ཡང་འོ་དེ་དགེ་རྩ་ཆེ་ཡ་ཆེ་ཡ་ཡོད་དེ་གསུངས་ཡོད་རེད། གསུམ་པ་སྡིག་པ་བཤགས་པའི་ཡན་ལག་སྡིག་པ་བཤགས་པ་ཟེར་དུས། སོ་སོ་རང་ཉིད་ཀྱིས་སྔོན་མ་བསགས་བཞག་པའི་མི་དགེ་བའི་ལས་ལ་བརྟེན་ནས་བྱུང་བའི་གི་འབྲས་བུ་སྡུག་བསྔལ་རྣམས་སོ་སོ་མྱོང་མ་དགོས་པར་བཟོ་བའི་གི་ཐབས་ཤིག་ཆགས་བསྡད་ཡོད་རེད། སྡིག་པ་བཤགས་སྟངས་ལ་ཡང་ང་རང་ཚོ། ད་ཡིག་བརྒྱ་ལ་སོགས་པ་སྔགས་ཚིག་འདོན་པའི་སྒོ་ནས་སྡིག་པ་བཤགས་ཡ་ཡོད་རེད། ལྟུང་བཤགས་ལ་སོགས་པ་མདོ་ཚིག་འདོན་པའི་སྒོ་ནས་ཡང་སྡིག་པ་བཤགས་ཡ་ཡོད་རེད། ད་སྡིག་པ་བཤགས་སྟངས་མ་འདྲ་བ་མ་འདྲ་བ་མང་པོ་ཡོད་དེ་རེད། ཡིན་ནའི་ང་རང་ཚོ་ཁ་ཤས་ལ་བསམ་བློ་བཏང་སྟངས་ཀྱི་སྐྱོན་ག་རེ་ཡོད་རེད་ཟེར་ན། དཔེ་ཆ་བཞག་ན། མི་འགའ་རེས་གཞན་གྱི་ཅ་ལག་རྐུ་མ་རྐུ་ཡ་དང་། ནང་ལ་མེད་ན་ཡང་། འོ་ངག་དབང་། ང་ད་ལྟ་ནང་ལ་ཡོད་རྫུན་མ་རེ་བཤད། སོ་སོའི་ནོར་འཁྲུལ་བྱུང་བའི་རྐྱེན་གྱིས་མི་གཞན་ལ་ཁོང་ཁྲོ་དང་ང་རྒྱལ་གྱི་སྒོ་ནས་འཁྲུག་འཛིང་བྱེད་ཡ་ལ་སོགས་པ་མི་དགེ་བའི་ལས་བྱེད། དགོང་དག་ནང་ལ་སླེབས་དུས་ཉིན་གཅིག་གི་རིང་མི་དགེ་བའི་ལས་བསགས་བཞག་པ་རྣམས་དག་ཡག་ཆེད་དུ་ལྟུང་བཤགས་ལ་སོགས་པ་འདོན་པའི་སྒོ་ནས་བཤགས་པར་བྱེད། དེ་ནས་བློ་བདེ་བོ་བྱས་ནས་བསྡད་ཀྱི་ཡོད། ཡང་ཉིན་རྗེས་མ་ཡང་བསྐྱར་མི་གཞན་གྱི་ཅ་ལག་རྐུ་མ་རྐུ་ཡ་དང་རྫུན་བཤད་བྱས། དེ་ནས་སོ་སོའི་ནོར་འཁྲུལ་རྣམས་གཞན་གྱི་མགོ་ལ་གཡོགས་ནས་ཧམ་པ་ཚ་བོ་འཁྲུག་འཛིང་བྱེད་ཡ་ལ་སོགས་པ་མི་དགེ་བའི་ལས་མུ་མཐུད་ནས་བྱེད་ཀྱི་ཡོད། བྱས་ཙང་འདུན་པ་འདོན་ཡ་ལ་སོགས་པའི་སྒོ་ནས་སྡིག་པ་བཤགས་ཚར་དུས། ད་གཙང་མ་ཆགས་ཚར་རེད་དྲན་ནས། སྡིག་པ་བསགས་ན་སྐྱོན་མེད་ཡང་བཤགས་ཆོག་རེད་དྲན་ནས། སྡིག་པའི་ལས་ཡང་ནས་ཡང་དུ་བྱས་དེ་ནོར་འཁྲུལ་ཆེན་པོ་ཅིག་རེད་དེ། བཤགས་པ་བྱས་ཟེར་དུས། རང་ཉིད་ཀྱི་ཉོན་མོངས་དུག་གསུམ་གྱི་སྒོ་ནས། སྡིག་པ་མི་དགེ་བའི་ལས་བྱས་བཞག་པ་དེ་ལ་འགྱོད་པ་ཆེན་པོ་སྐྱེས་བྱས། དེ་འདྲའི་གི་ལས་དེ་དུས་དེ་རིང་ནས་བཟུང་ནམ་ཡང་མི་བྱེད་བསམ་པའི་དམ་བཅའ་བརྟན་པོ་བྱེད་རྒྱུ་དེ་ལ་བཤགས་པ་བྱས་ཟེར་གྱི་ཡོད་རེད། དེ་འདྲ་ཡིན་དུས་བཤགས་པ་བྱེད་ཀྱི་བྱེད་ཀྱི་སྡིག་པ་བསགས་ཀྱི་བསགས་ཀྱི་དེ་ནས་མ་བྱས་པ། བཤགས་པ་བྱས་ཚར་དུས་ཡང་བསྐྱར་སྡིག་པ་མི་དགེ་བའི་ལས་བྱེད་ཀྱི་མེད་མ་བྱེད་པའི་ཐབས་ཤེས་བཏང་བྱས། ནི་དགེ་བའི་ལས་གང་ཐུབ་ཐུབ་ཀྱི་སྒོ་ནས་སྒྲུབ་དགོས་ཀྱི་ཡོད་རེད། བཞི་པ། རྗེས་སུ་ཡི་རང་གི་ཡན་ལག་རྗེས་སུ་ཡི་རང་ཟེར་དུས། གཞན་གྱིས་དགེ་བར་བྱས་པ་ལ་བསྔགས་བརྗོད་དང་བཅས་དགའ་བ་སྒོམ་ཡ་དེ་རེད་དེ། ང་ཚོ་མང་པོ་ཞིག་གིས་གཞན་གྱིས་དགེ་བར་བྱས་པ་ལ་ཕྲག་དོག་གི་སྒོ་ནས་མི་དགའ་བར་བྱེད་ཡ་དང་། དེ་འདྲ་མ་ཡིན་ན་ཡང་མི་གཞན་ལ་མཐོང་ས་ནས་ཚིག་སྙན་པོ་རེ་བཤད། ལྐོག་ནས་རྒྱབ་ནས་ཚིག་ངན་དང་སྨད་ར་རྐྱང་རྐྱང་བཏང་བསྡད་ཡ་གི་སྐྱོན་ཞིག་ང་རང་ཚོ་དེང་སང་དངོས་སུ་མཐོང་ཡ་མང་པོ་ཡོད་དེ་རེད། སྤྱིར་བཏང་རྒྱབ་ནས་བཤད་ཡ་དཔེ་མཚོན་ཙམ་ཞིག་བསྟན་ན་མིའི་མདུན་ནས་ཁ་སྙན་པོ་ངོ་དགའ་འདྲ་ཞིག་བྱས་ནས། གོས་ལོག་ཡག་པོ་ཞེ་པོ་ཅིག་གོན་ཤག་ལེན་པོ་ཞེ་པོ་ཅིག་འདུག་ད་ཡང་ཞེས་བཤད། ཡིན་ན་ཡང་མི་དེ་མེད་ས་ནས། ལེན་པོ་ཁྱོན་ནས་མི་འདུག་སྤྲང་པོ་གོས་ལོག་བཟོ་འདྲ་ཅིག་འདུག་ཅེས་བཤད་ཡོད། དེ་མ་ཡིན་པ་མི་གཞན་གྱིས་དགེ་བའི་ལས་བྱས་པ་མཐོང་ཡོང་དུས་དེ་ལ་རྣམ་འགྱུར་ཡག་མདོག་ཁ་པོ་འདྲ་བསྟན། ཡིན་ན་ཡང་ཐག་རིང་པོ་ནས། སྤྲེའུ་འདྲ་བོ་དེ་ཁོ་རང་ཁོ་རང་ཉམས་ལེན་ཞེ་པོ་བྱས་མདོག་མདོག་བྱེད་ག་བྱེད་ཟེར་བཤད་ཀྱི་ཡོད། འོ་བྱེད་སྟངས་དེའི་རིགས་དེ་རང་ཉིད་ཀྱི་སྐྱོན་མི་མཐོང་གཞན་གྱི་སྐྱོན་རྐྱང་རྐྱང་འཚོལ་སྡོད་མཁན་དེ་ཚོ་ལ་མང་ཡོད་དེ་རེད། རྗེས་སུ་ཡི་རང་བྱེད་པའི་དགེ་བ་ཟེར་ཡ་དེ། མི་གཞན་གྱིས་དཀའ་ལས་བརྒྱབ་ནས་ཕྱག་འཚལ་ཡ་དང་མཆོད་པ་ཕུལ་ཡ་ལ་སོགས་པའི་དགེ་བར་བྱེད་པ་ལ་ཕྲག་དོག་མེད་པའི་སྒོ་ནས་དགའ་སེམས་བྱེད་ཡ་དང་ཡིད་སྨོན་བྱེད་པ་ཙམ་གྱིས། སོ་སོ་དཀའ་ལས་བརྒྱབ་མ་དགོས་པར་རྗེས་སུ་ཡི་རང་བྱེད་པ་ཙམ་གྱིས་དགེ་རྩ་ཆེན་པོ་ཅིག་བསགས་ཐུབ་ཡོད། དེའི་སྟེང་དུ་གལ་སྲིད་བྱང་ཆུབ་ཏུ་སེམས་བསྐྱེད་ནས་ནི་རྗེས་སུ་ཡི་རང་བྱས་པ་ཡིན་ན། གཞན་དགེ་བ་དངོས་སུ་སྒྲུབ་མཁན་ལས་ཀྱང་ལྷག་ཙམ་གྱི་བསོད་ནམས་ཤིག་རྗེས་སུ་ཡི་རང་བྱེད་མཁན་དེ་ལ་ཐོབ་ཀྱི་ཡོད་གསུངས་ཡོད། འདི་འདྲ་ཡིན་དུས་རྗེས་སུ་ཡི་རང་བྱེད་ཡ་དེ་དཔེ་མི་སྲིད་པའི་གནད་འགག་ཆེན་པོ་ཅིག་རེད་འདུག་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཉན་རང་དགྲ་བཅོམ་པ་དང་། འཁོར་བར་གནས་པའི་སེམས་ཅན་ཐམས་ཅད་ཀྱིས་དགེ་བ་གང་བསགས་ཡོད་པ་དགེ་བ་ག་ཚད་བསགས་ཡོད་པ་དེ་དག་ཀུན་གྱི་རྗེས་སུ་བདག་གིས་ཀྱང་ཡི་རང་བ་བྱེད་ཀྱི་ཡིན་བསམ་དགོས་ཀྱི་ཡོད། ལྔ་པ། ཆོས་ཀྱི་འཁོར་ལོ་བསྐོར་བར་བསྐུལ་བའི་ཡན་ལག་ཆོས་ཀྱི་འཁོར་ལོ་བསྐོར་བར་བསྐུལ་ཟེར་དུས། མདོར་ན། ཆོས་གསུང་རོགས་གནང་ཟེར་ཡ་ཞུ་ཡ་དེ་རེད་དེ། འོ་དེ་འདྲའི་གི་ཞུ་ས་དེ་འདྲའི་གི་གསོལ་བ་འདེབས་ས་དེ། ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་ཐམས་ཅད། ཞུ་དགོས་པའི་རྒྱུ་མཚན་དེ། འཁོར་བར་གནས་པའི་སེམས་ཅན་རྣམས་ཀྱིས་མ་རིག་པའི་དབང་གིས་མི་དགེ་བའི་ལས་བསགས། མི་དགེ་བའི་ལས་བསགས་པ་ལ་བརྟེན་ནས་འཁོར་བའི་སྡུག་བསྔལ་མི་བཟད་པ་མྱོང་། འཁོར་བ་ལ་གནས་པའི་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་ལས་བྲལ་བར་བྱེད་པའི་གི་ཐབས་དེ་ཆོས་ཆགས་བསྡད་ཡོད་རེད། བྱས་ཙང་། སངས་རྒྱས་རྣམས་ལ་འཁོར་བར་གནས་པའི་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་ལས་བྲལ་བར་བྱེད་པའི་ཆེད་དུ་ཆོས་གསུང་རོགས་གནང་ཞེས་ཞུ་དགོས་ཀྱི་ཡོད་རེད། འདི་འདྲའི་གསོལ་བ་འདེབས་པ་ཡིན་ན་གསོལ་བ་འདེབས་པ་པོ་དེ་ལ་བསོད་ནམས་དཔག་ཏུ་མེད་པ་བསགས་ཐུབ་ཀྱི་ཡོད་རེད། དྲུག་པ། མྱ་ངན་ལས་མི་འདའ་བར་གསོལ་བ་འདེབས་པའི་ཡན་ལག་མྱ་ངན་ལས་མི་འདའ་བར་གསོལ་བ་འདེབས་པ་ཟེར་ཡ་དེ། སངས་རྒྱས་རྣམས་ལ་སྐུ་མྱ་ངན་ལས་མ་འདའ་རོགས་གནང་ཞེས་ཞུ་ཡ་དེ་རེད་དེ། ཞུ་ས་དེ། སྤྱིར་ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་ཐམས་ཅད། ཁྱད་པར་དུ་འཇིག་རྟེན་གྱི་ཁམས་ན་མི་བཞུགས་ནས། མྱ་ངན་ལས་འདའ་བའི་དུས་ཟིན་མཁན་གྱི་སངས་རྒྱས་རྣམས་ལ། སེམས་ཅན་ཀུན་ལ་མཐར་ཐུག་ཕན་ཞིང་གནས་སྐབས་བདེ་བ་ཐོབ་པའི་དོན་དུ་དུས་བསྐལ་པ་ནས་བསྐལ་པའི་བར་དུ་མུ་མཐུད་ནས་བཞུགས་རོགས་གནང་འོ་ཞུ་དགོས་ཀྱི་ཡོད་རེད། འོ་དེ་འདྲའི་གི་གསོལ་བ་བཏབ་པའི་རྒྱུ་མཚན་གྱིས་སངས་རྒྱས་རྣམས་སྐུ་མྱ་ངན་ལས་མི་འདའ་ནས་སེམས་ཅན་གྱི་དོན་མཛད། སེམས་ཅན་གྱི་དོན་མཛད་པའི་ཕན་ཡོན་རྣམས་གསོལ་བ་འདེབས་པ་པོ་རང་ལ་ཡང་ཐོབ་ཀྱི་ཡོད་གསུངས་ཡོད་རེད། དེ་ཡང་སངས་རྒྱས་རྣམས་ལ་ཆོས་ཀྱི་འཁོར་ལོ་བསྐོར་བར་བསྐུལ་བ་དང་མྱ་ངན་ལས་མི་འདའ་བར་གསོལ་བ་འདེབས་པ་ནང་བཞིན། སྤྱིར་བཏང་ང་རང་ཚོའི་བླ་མ་རྣམས་ལ་ཡང་། ཆོས་གསུང་ཡ་དང་། སྐུ་ཚེ་ཞབས་པད་བརྟན་པའི་དོན་དུ་གསོལ་བ་ཡང་ནས་ཡང་དུ་བཏབ་དགོས། ཡིན་ན་ཡང་། ང་རང་ཚོའི་བླ་མ་མཇལ་བའི་སྐབས་སུ། དེང་སང་དང་སྔོན་མ་གཉིས་བར་ལ་ཁྱད་པར་ཆེན་པོ་ཅིག་ཆགས་བསྡད་ཡོད་ཟེར། དཔེར་ན་སྔོན་མ་འདྲ་ཅིག་ཡིན་ན་བླ་མ་མཇལ་བའི་སྐབས་སུ་རིན་པོ་ཆེ་ང་ལ་ཆོས་འབྲེལ་ཅིག་གནང་རོགས་གནང་ཟེར་ཡ་ལ་སོགས་པ་དེ་འདྲ་ཅིག་ཞུ་གི་ཡོད་རེད། དེང་སང་འདྲ་ཅིག་ཡིན་ན་རིན་པོ་ཆེ་པར་ཅིག་རྒྱག་བཅུག་རོགས་གནང་ལབ་བྱས་པར་དེ་འདྲ་རྒྱག་ཡ་དང་། ཁ་ཤས་ཀྱིས་བླ་མའི་ཞལ་རས་མཇལ་ཡ་གི་དུས་ཚོད་རག་ལ་མ་རག་ལ་བྱས་ནས་པར་རྒྱག་ཡ་དང་། ཁ་ཤས་ཅིག་གིས་བླ་མའི་མདུན་ནས་གཟུགས་པོ་རྣམ་འགྱུར་འདྲ་མི་འདྲ་བསྟན་ནས་པར་རྒྱག་ཡ་འོ་དེ་འདྲས་ཡོད་བསྡད་འདུག་དེ་ག་ནང་བཞིན་སྔོན་མ་འདྲ་ཡིན་ན་ལག་ལ་ཁ་བཏགས་དང་ངག་ནས་གསོལ་འདེབས་ཀྱི་འབོད་ཚིག་འདྲ་མི་འདྲ་སྒོ་ནས་བླ་མ་ཕེབས་བསུ་ཞུ་གི་ཡོད་རེད། དེང་སང་འདྲ་ཡིན་ན་འདི་འདྲས་ཆགས་བསྡད་འདུག་སྔོན་མ་ང་རང་དང་འབྲེལ་བའི་སྒྲུང་ཅིག་ཞུས་བཞག་པ་ཡིན་ན། སྔོན་མ་ཚ་ཞིག་བོད་པ་ཕོ་གསར་ཞིག་ང་ཐུག་ག་སླེབས་སོང་། དེ་ཡང་ཐུག་སྟངས་དེ་འདི་འདྲས་སེ་ཐུག་སོང་། འོ་འདི་འདྲ་བྱས་ནས་སྐད་ཆ་ཚིག་གཅིག་མ་བཤད་ནས་ཕྱི་ལོགས་ཐོན་འགྲོ། ད་དེ་ཡང་ང་ལ་གུས་ཞབས་དགོས་ཀྱི་ཡོད་ཟེར་བའི་སྐད་ཆ་རྩ་བ་ཉིད་ནས་མེད། སྤྱིར་བཏང་ང་རང་ཚོའི་ཆོས་དང་འབྲེལ་བའི་ལུགས་སྲོལ་དེ་དང་དེ་འདྲ་བ་མང་པོ་ཞིག་འདི་འདྲ་བྱས་ནས་ཉམས་འགྲོ་བ་མཐོང་ཡོང་དུས་སེམས་ཀྱིས་མ་བཟོད་པའི་སྐད་ཆ་ཡིན། ད་གང་ལྟར་ཡང་། ང་རང་ཚོས་ཆོས་ཀྱི་འཁོར་ལོ་བསྐོར་བ་བསྐོར་བ་དང་མྱ་ངན་ལས་མི་འདའ་བར་གསོལ་བ་འདེབས་པའི་ཡན་ལག་གཉིས་ཉམས་སུ་ལེན་དགོས་ཀྱི་ཡོད་ན། རང་ཉིད་སངས་རྒྱས་ཀྱི་སྐུ་འདྲ་དང་། བླ་མའི་མདུན་དུ་དངོས་སུ་མེད་པ་ཡིན་ན་ཡང་། འདོན་པ་འདོན་ཡ་ལ་སོགས་པའི་སྒོ་ནས་གསོལ་བ་འདེབས་ཆོག་གི་ཡོད་རེད་ལ། བླ་མ་དངོས་སུ་མཇལ་བའི་སྐབས་སུ་ཡང་། ཆོས་འབྲེལ་ཞུ་ཡ་དང་། ཡིན་ནའི་སྐུ་ཚེ་ཞབས་པད་བརྟན་པའི་དོན་དུ་ཡང་ནས་ཡང་དུ་གསོལ་བ་འདེབས་དགོས་ཀྱི་ཡོད་རེད། ཐ་མ་བདུན་པ་བསྔོ་བའི་ཡན་ལག་སྤྱིར་བཏང་ང་རང་ཚོ་ལ་བསྔོ་བ་དང་སྨོན་ལམ་ཟེར་གཉིས་ཡོད་དེ་རེད། དེ་གཉིས་རྩ་བའི་ཆ་ནས་འདྲ་བོ་འདྲ་བོ་རེད། འོ་ན་མི་འདྲ་བའི་ཁྱད་པར་ག་རེ་ཡོད་རེད་ཟེར་ན། བསྔོ་བ་ཟེར་དུས། སོ་སོས་སྔོན་མ་བསགས་བཞག་པའི་དགེ་རྩ་གང་ཡང་རུང་བ་ཞིག་མ་རྩ་འདྲ་བོ་བྱས་ནས། དགེ་རྩ་དེ་ཡི་མཐུ་དགེ་རྩ་དེ་ཡི་ནུས་པ་ལ་བརྟེན་ནས་སོ་སོ་གི་རེ་འདུན། བདག་གཞན་སེམས་ཅན་ཐམས་ཅད་བདེ་སྐྱིད་ཡོང་བར་ཤོག་སྡུག་བསྔལ་ལས་ཐར་བར་ཤོག་ཟེར་ཡ་རེ་སྨོན་ཞུ་ཡ་དེ་རེད་དེ་ཡོད། དེའི་རིགས་དེ་བསྔོ་བ་ཡིན་པ་ལ་སྨོན་ལམ་ཡང་རེད་དེ་ཡོད། བསྔོ་བ་མ་ཡིན་པའི་སྨོན་ལམ་རྐྱང་པ་ཟེར་དུས། སོ་སོས་སྔོན་མ་བསགས་བཞག་པའི་དགེ་རྩ་གང་ལ་ཡང་མ་ལྟོས་པར། སྤྱིར་བཏང་སེམས་ཅན་ཐམས་ཅད་བདེ་སྐྱིད་ཡོང་བར་ཤོག་སྡུག་བསྔལ་ལས་ཐར་བར་ཤོག་ཟེར་རེ་སྨོན་ཞུ་ཡ་དེ་རེད་དེ་ཡོད། དེ་སྨོན་ལམ་ཙམ་རེད་མ་གཏོགས་བསྔོ་བ་ཆགས་ཀྱི་ཡོད་མ་རེད། འོ་དེ་གཉིས་ཀྱི་ཁྱད་པར་དེ་ཤེས་དགོས་ཡ་དེ་གལ་ཆེན་པོ་ཞིག་རེད་དེ་འདུག་བྱས་ཙང་ད་ལྟ་ཞུས་པའི་བསྔོ་བ་དེ་ག་འདྲས་བྱས་ནས་བྱེད་དགོས་རེད་ཟེར་ན། སྤྱིར་ང་རང་ཚོ་སུ་འདྲ་ཅིག་ཡིན་ན་ཡང་ཁ་ནས་འདོན་ཡ་གི་བཟང་པོ་སྤྱོད་པའི་ཚིག་དེ་དག་གི་དོན་དང་མཐུན་པ་ཞིག་ལག་ལེན་བསྟར་དགོས་ཡ་དང་། དེ་ནས་ཁྱད་པར་དུ་བླ་མ་དགེ་བའི་བཤེས་གཉེན་རྣམས་མཇལ་བའི་སྐབས་སུ་གོ་སྐབས་བཟང་པོ་ཞིག་དང་བརྩིས་ནས་བླང་དོར་གྱི་གདམས་ངག་ཚིག་གཅིག་ཡིན་ན་ཡང་འབད་བརྩོན་བྱས་ནས་ཞུ་དགོས་ཡ་དང་། འཁོར་བ་ལ་གནས་པའི་སེམས་ཅན་རྣམས་ཀྱི་དོན་མཛད་པའི་ཆེད་དུ་མྱ་ངན་ལས་མི་འདའ་བར་སྐུ་ཚེ་བསྐལ་བརྒྱའི་བར་དུ་སྐུ་འཚོ་ཞིང་བཞུགས་པ་ལ་གསོལ་བ་འདེབས་ཡ། ཨ་ནི་དེ་བཞིན་དུ་སྔོན་རྐུན་མ་རྐུ་བ་ལ་སོགས་པའི་ལས་ངན་པ་བྱས་པ་རྣམས་བཤགས་པ་བྱས་ཚར་དུས་དམ་བཅའ་བརྟན་པོའི་སྒོ་ནས་རྗེས་མ་ཡང་བསྐྱར་མི་བྱེད་པར་འབད་བརྩོན་གང་ཐུབ་ཐུབ་བྱས་བྱས་གཞན་ལ་གནོད་སེམས་དང་ཁོང་ཁྲོ་ལ་སོགས་པ་མེད་པའི་ཐོག་ཡ་རབས་སྤྱོད་བཟང་གིས་ཕན་ཚུན་གཅིག་ཕན་གཅིག་གྲོགས་ངང་འཆམ་མཐུན་བྱེད་དགོས་ཡ་དང་། རྒྱལ་བའི་རྟེན་གསུམ་ལ་ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་རྣམས་དངོས་ཡིན་སྙམ་པའི་ཐོག་ལུས་ངག་ཡིད་གསུམ་གྱིས་དང་བ་ཆེན་པོའི་སྒོ་ནས་ཕྱག་འཚལ་བ་དང་། དེ་ནས་མི་གཞན་གྱིས་དགེ་བའི་ཉམས་ལེན་བྱེད་པ་འདྲ་མཐོང་ཡོང་དུས་དེ་ལ་ཕྲག་དོག་སོགས་ངན་སེམས་མེད་པའི་ཐོག་རྣམ་འགྱུར་ཡག་པོའི་ངང་དགའ་བའི་རྗེས་སུ་ཡི་རང་བསྔགས་བརྗོད་དང་བཅས་ཡིད་སྨོན་བྱེད་པ་དང་། མཆོད་པ་ཕུལ་བའི་སྐབས་སུ་མཆོད་ཡུལ་དཀོན་མཆོག་གི་རྟེན་ལ་དངོས་སུ་འབྱོར་བའི་དངོས་པོས་མཚོན་ཏེ་མཆོད་རྫས་ཀྱི་དངོས་པོ་དམ་པ་ཚད་མེད་གྲངས་མེད་ཀུན་ཕུལ་གྱི་ཡོད་བསམ་པའི་སྒོ་ནས་མཆོད་པ་ཕུལ་བ་བཅས། ཡན་ལག་དྲུག་པོ་དེ་དག་ལས་བསགས་བཞག་པའི་དགེ་རྩ་ཡི་མཐུའམ་ནུས་པ་དེ་དག་ལ་བརྟེན་ནས་གནས་སྐབས་བདེ་ཞིང་སྐྱིད་པ་དང་། མཐར་ཐུག་བདག་གཞན་སེམས་ཅན་ཐམས་ཅད་འཁོར་བ་དང་ངན་སོང་གི་སྡུག་བསྔལ་ལས་གྲོལ་ཏེ་རྣམ་པ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པའི་ཆེད་དུ་བསྔོ་སྨོན་བྱེད་དགོས་ཀྱི་ཡོད་རེད།